སེམས་བསྐྱེད་ནས་སྤྱོད་པ་ལ་སློབ་པར་སྨོན་པ། ད་འཇུག་སེམས། ཐ་མ་གཅིག་བཤད་ན་སྨོན་སེམས་དང་འཇུག་སེམས་ཟེར་གོ་ན་སེམས་བསྐྱེད་རྒྱག་ནི་ར། ད་སེམས་བསྐྱེད་ཀྱི་སེམས་བསྐྱེད་དེ་སྤྱོད་པའི་བྱ་བ་ལ་དངོས་སུ་ལག་ལེན་ལ་གཞུག་རྒྱུ་དེ། འོ་ད་བསྐྱེད་ནས་སྤྱོད་པ་ལ་སློབ་པར་སྨོན་པ་གསུང་གི་ནི་དེ། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་རེད་ཨ། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུང་གོ་ནི་འདི་ད། སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པར་སྨོན་པ་ཟེར་གོ་ནི་དེ། ད་སེམས་བསྐྱེད་དེ་ཡ་དེ་ད་རྒྱལ་སྲས་ཀྱི་སྤྱོད་པ་ལ་དངོས་སུ་སློབ་རྒྱུ། སྤྱིར་ན་རྒྱལ་སྲས་ཀྱི་སྤྱོད་པ་ཟེར་ན་རྒྱལ་སྲས་ཀྱི་སྤྱོད་པ་ལ་དེ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་ད་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་ནི། འོན་ཀྱང་འདི་ནས་གལ་ཆེན་པོ་གནང་ཡི་ད་དེ་ཁིར་ཚང་གི་ཕ་རོལ་ཏུ་ཕྱིན་པ་སྤྱི་འདི་ཞོར་གི་བསྟན་ནས་ད་དེ་གལ་ཆེན་པོ་དེ་སོ་ཐར་གྱི་སྡོམ་པ། ཚུལ་ཁྲིམས་ཀྱི་སྡོམ་པ། ཚུལ་ཁྲིམས་འདི་ད་གལ་ཆེན་ཡིན་ནོ་དེ་གསུངས་པ། སེམས་ཙམ་བསྐྱེད་ཀྱང་། དེ་ལྟ་བུའི་སེམས་ཙམ་བསྐྱེད་ན་ར་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ད་འདི་ཚུལ་ཁྲིམས་རྣམ་གསུམ་ཟེར་གོ་ནོ་དེ་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་ཀྱི་ཚུལ་ཁྲིམས། དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། ད་ཁ་སང་གི་ཚུལ་ཁྲིམས་ཀྱི་སྐབས་སུ་མང་བོ་བཤད་ནོ་དེ། ད་སེམས་ཙམ་བསྐྱེད་ཀྱང་དེ་ལྟ་བུའི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་གི་སོ་ཐར་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཏེ་ཚུལ་ཁྲིམས་རྣམ་པ་གསུམ་པོ་ལ་བརྩོན་པ་མེད་ན། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན། བྱང་ཆུབ་སྟེ་སངས་རྒྱས་ཀྱི་གོ་འཕང་མི་ཐོབ་པའི་རྒྱུ་མཚན་གྱིས། འོ་ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་རྫོགས་མི་ཐུབ་པའི་རྒྱུ་མཚན་གྱིས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར་ལེགས་པར་མཐོང་ནས། འོ་ད་དེ་ལྟ་བུའི་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སོགས་པའི་ཚུལ་ཁྲིམས་རྣམ་པ་གསུམ་པོ་ལ་གོམས་པ་མེད་ན་ཐོབ་བྱ་རྫོགས་པའི་བྱང་ཆུབ་སུས་ཀྱང་དེ་ཐོབ་པར་མི་འགྲུབ་པ་ལེགས་པར་མཐོང་བ་དེ་ལེགས་པར་ཤེས་ནས་ཟེར་གོ་ནོ་དེ་ལེགས་པར་མཐོང་ནས། དེ་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྡོམ་པ། ད་ཚུལ་ཁྲིམས་གསུམ་ལ་སོགས་པ་ལ་ཉིན་མཚན་ཀུན་ཏུ་བརྩོན་པ་དྲག་པོས་སློབ་པར་སློབ་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ལོ་གསུངས་གོ་ནོ། དེ་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུངས་གོ་ནོ་དེ། དེས་ན་འདིའི་སྐབས་ཀྱི་རྒྱལ་སྲས་ཀྱི་སྡོམ་པ་གསུངས་གོ་ནོ་དེ། འདི་རྒྱལ་སྲས་ཀྱི་སྡོམ་པ་ཟེར་གོ་དུས་ཕ་རོལ་ཏུ་ཕྱིན་པ་དྲུག་ལ་གོ་དགོས་ནི་ཡིན། ད་མིན་གི་ཕ་རོལ་ཏུ་ཕྱིན་པ་དྲུག་ལ་གོ་དགོས། དེས་ན་ད་འདི་ནས་སྤྱིར་ན་རྗེ་ཐམས་ཅད་མཁྱེན་པ་གི་གསུང་གི་ཟུར་རེ་རེ་དུ་གཞན་དང་མི་འདྲ་བའི་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་གསུངས་གོ། ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་ཚུལ་གང་རེད་ཟེར་ན། ད་འདི་ནས་སོ་ཐར་གྱི་སྡོམ་པ། ད་སུ་སྡོམ་པ་གསུམ་ཡོད་ནི་རེད། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་གསུང་གི་ཡོད་ནི། དེས་ན་ཚུལ་ཁྲིམས་རྣམ་གསུམ་དེ་སྐྱེས་བུ་ཆེན་པོ་གི་ཆོས་སྐོར་འདིའི་སྐབས་སུ་སོ་ཐར་གྱི་སྡོམ་པ་འདི་གཙོ་བོ་ཡིན་ལྟ་ཡིན། དེ་གི་ད་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་བསླབ་ཚུལ་གྱི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་བསླབ་ཚུལ་དུ་གསུངས་ཡིན། ད་མར་ནང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུང་གི་ནི་དེ་གི་མར་ནང་ནས་ཁྱད་པར་དུ་གསང་བ་སྔགས་ཀྱི་གཞུང་ལ་སློབ་ཚུལ་བསྟན་གི་ཡོད་ནི། འདིའི་སྐབས་སུ་ད་གསང་སྔགས་ཀྱི་སྡོམ་པ་དེ། ད་ཚུལ་ཁྲིམས་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་ཀ་རྗེ་རིན་པོ་ཆེ་གིས་འདི་ནས་བསྟན་གི་ཡོད། འདི་མཁས་གྲུབ་གཞན་གྱིས་མ་ཐོན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར། ད་དེ་ནས་གསུང་གོ། ད་གང་ལྟར་ཀྱང་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུང་གི་ནི་ད། ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་གསུང་གོ། ད་དེ་ལྟ་བུའི་ནང་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གོ་ནི་རང་དགེ་བ་ལ་གནས་ནས་གཞན་དགེ་བ་ལ་འགོད་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། ད་ཁ་སང་གོང་ནས་ར་བཤད་ནི་དེ། དེ་གི་ད་སེམས་ཅན་གྱི་དོན་དུ་དེ་དོན་རྣམ་པ་11་ལ་སོགས་པའི་སྒོ་ནས་སེམས་ཅན་གྱི་དོན་ལ་རྒྱ་ཆེར་བརྩོན་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གོ་ནི་དེ། དེ་གི་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གོ་ནི་དེའི་ནང་གི་ཉེས་སྤྱོད་སྡོམ་པ་དེ་ད་སོ་ཐར་རིས་བདུན་ནམ་ཡང་ན་སོ་ཐར་རིས་བརྒྱད་ཟེར་གོ་ནི་དེ་ཡོད་ནི། ད་འདི་ཁ་ཚང་བ་ཅིག་བཤད་རྒྱུ་ཚར་སོང་། ད་དེ་རིང་ཚུལ་ཁྲིམས་ཀྱི་སྐོར་ནས་རྒྱས་བཤད་ཡེ་མི་དགོས། ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཟེར་གོ་ནོ་དེ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་སྟེང་ནས་འཇོག་དགོས། དེས་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱ་གང་རེད་ཟེར་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གི་བསམ་གཏན་དང་ཤེས་རབ་གཉིས་ཀ་ལོགས་སུ་གསུང་གི་ཡོད་ནི། ས་བཅད་ལོགས་གསུང་གི་ཡོད་ནི། དེ་གི་ཚུལ་ཁྲིམས་ཨ་ཅིག་བཤད་དུས་ཚར་སོང་ནི། ད་དེའི་ནང་གི་གཙོ་བོ་ད་དེ་རིང་འདི་ནས་བཤད་མེད་ནི་ཟིག་གང་བཤད་དགོས་ནི་རེད་ཟེར་ན། ད་གཙོ་བོ་སྦྱིན་པ། དེ་གི་སྦྱིན་པ་དང་བཟོད་པ་དང་བརྩོན་འགྲུས། འོ་ད་འདི་ཚོ་གསུམ་པོ་ངོ་བོ་ཟིག་ད་མདོར་བསྡུས་ཟིག་མ་གཏོགས་བཤད་དུས་གཏན་ནས་ཚར་རྒྱུ་མ་རེད། དེ་ཅི་ཡིན་ད། རྗེ་རིན་པོ་ཆེའི་ལམ་རིམ་ཆུང་ངུ། དེ་ལམ་རིམ་བསྡུས་དོན་གྱི་ནང་དུ་གསུང་གི་ད། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག། མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་བསྒྲགས་པའི་གཞི། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད། སྤྱོད་བདེ། ཡོངས་སུ་གཏོང་བའི་ལམ་བཟང་ཤེས་པའི་རྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུང་གི་ནོ། ད་ཚིག་འདིའི་སྟེང་ནས་ཨ་ཆུ་སྦྱིན་པའི་ངོ་བོ་ཟེར་མདོར་བསྡུས་ཟེར། ད་ཕར་ཕྱིན་དྲུག་པོ་རེ་རེ་བཤད་ན་ཉི་མ་འདི་གཟའ་འཁོར་གཅིག་ག་ར་སྦྱིན་པ་ཁུར་བོ་བཤད་ན་མི་ཚགས་ཀྱི་དེ་མོ་མང་བོ་ད་ནང་གི་རབ་དབྱེ་ར་དེ་ཚོ་མང་བོ་ཡོད་གི་ར། སྤྱིར་ན་ཕན་ཡོན་དེ་ཤེས་རྒྱུ་གལ་ཆེན་པོ་རེད། ཇི་སྲིད་དགོས་པ་མ་སྨྲས་པ་དེ་སྲིད་དུ་ནི་སུ་ཞིག་འཛིན་ནི་གསུང་གི་ནོ། ད་ད་སྐབས་ལ་ལ་གི་དེ་མོ་ཟེར་གི། བོད་གི་རིག་གནས་ཡིན་ན་རིག་གནས་དགེ་མཚན་ཡོད་ནོ། བོད་གི་ཆོས་ལུགས་ཡིན་ན་ཆོས་ལུགས་རྩ་བ་ཡོད་ནོ། མང་ང་བཤད་རྒྱུ་ཡིན་ན་མི་དགའ་ད་དེ་ད་ཅིག་གཅིག་མ་འགྲིག་ཟེར་གཉིས་མ་འགྲིག་འོ་ད་ཡ་མཚན་གི་ཅིག་ཆི་ཟེར་དགོས་གི། ངན་པའི་རང་བསྟོད་རིག་གནས་བུ་བསྟོད་འདྲ་འདྲ་ཡི་ད་དེ་བོད་གི་རིག་གནས་གི་དགེ་མཚན་བརྗོད་མི་དགོས་གི་ཟེར་གི། བན་ཏྲི་ད་ཟླ་བ་མངོན་དགའ་ཟེར་གོ་ནོ་དེ་སང་གི་དེ་སོང་བ་ནི། ཇི་སྲིད་དགོས་པ་མ་སྨྲས་པ་དེ་སྲིད་དུ་ནི་སུ་ཞིག་འཛིན་ཟེར། དགེ་མཚན་དེ་མ་བཤད་ན་བྱ་བ་དེ་ལ་འཇུག་འདོད་ཀྱི་བསམ་བློ་སྐྱེ་ནི་མ་རེད། དེའི་རྒྱུ་མཚན་གྱིས་ད་ཐོག་མར་སྦྱིན་པ་ཡིན་ན་སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སྦྱིན་པ་བཏང་རྒྱུ་ན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུང་གི་ན། ད་ཨ་ཆུའི་བསམ་བློ་ཡིན་ན་སྦྱིན་པ་བཏང་གི་བསྡད་ན་ང་དབུལ་བོ་ལོག་འགྱོ་རྒྱུ་རེད་བསམ་ན་དེ་མ་རེད། སྦྱིན་པ་ཇི་ཙམ་བཏང་ཐུབ་ན་དེ་ཙམ་གྱིས་ཁྱོད་ཕྱུག་པོ་འགྱུར་གི་གསུང་གི་ནི་རེད་ད། འོ་ད་དེའི་བསོད་ནམས་ཀྱི་ཚོགས་བསགས་ཚུལ་མི་འདྲ་ནི་སྦྱིན་པས་ལོངས་སྤྱོད། དེའི་རྒྱུ་མཚན་གྱིས་སྦྱིན་པ་དེ་འགྲོ་བ་སེམས་ཅན་ཡོད་དོ་ཅོག་གི་རེ་བ་སྐོང་བྱེད་པོ་རེད། ད་སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། ད་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་ད་སེར་སྣ་གི་ཅང་ཡིན་བསྡད་ན་སེར་སྣ་ཡ་མཚན་མ་ཡིན་མ་གཏོགས་ད། སེར་སྣ་ཤས་ཆེར་བསྟེན་པ་རྣམས་ཡི་དྭགས་སུ་སྐྱེ་བར་འགྱུར་ལ་གསུངས་གོ། ཡི་དྭགས་སྐྱེ་བྱེད་པོ་སེར་སྣ་ཡིན་ཟེར་ད། ད་ཡ་མཚན་གི་སེར་སྣ་ཡིན་ན་རིག་གནས་གསར་བརྗེ་ར་དེ་སོགས་ཀ་ངི་ཆོའི་དགོན་པའི་ནང་གྲྭ་བ་ཟིག་ཨ་ཁུ་ཟིག་ཕྱུག་པོ་ཡོད་ནི་རེད་ཟེར་ད། དེ་གི་སོང་གི་ཡ་མཚན་གི་སྤྱིར་ན་ཕྱུག་པོ་ཡིན་ནོ་ཤེས་ནི་མ་རེད་ཟེར་གི། རྐང་ཐང་ང་། ད་སྔ་བ་ས་བོང་ལུ་མང་ནི་རེད། དེ་གི་ད་བོང་ལུ་སོ་གཅིག་ག་རེ་ཀ་ཡི་དེ་གི་རྐང་ཐང་རྫོང་ཐོག་གཅིག་རེ་བཙོང་ནས་ཡོད་ནི་རེད། དེ་གི་ད་ཟ་མ་ཟ་ཞིམ་པོ་ཟེར་ཟ་མི་ཐུབ་པ་རྐང་ཐང་ཡ་ར་བོང་ལུ་ཆེ་དུས་ཐོན་ཡོང་ནི་རེད་ཟེར་གི། དེ་ངས་དེ་རིག་གནས་གསར་བརྗེ་གི་སྐབས་ཨ་ཁུ་ཤ་གདོང་ཡིན། ཤ་གདོང་གི་ཡིད་ཚིམ་པ་རེ་བཞག་དེ་ཕྱིར་ཉིན་པོ་དངུལ་ཨ་ཚོ་ག་ཀ་ན་ཧར་སི་ར་གསར་རྒོད་གཉིས་གི་ཀ་ན་མི་ཆགས་རྒྱུ་དེ་མོ་གི་དངུལ་ག་གསུམ་རེ་དེ་ཡོང་གི་ཟེར་གི། དེ་བཞིན་ནི་དེ་དེ་གི་ཡང་ཨ་ཁུ་ད་མེད་གོ་ད་ནི་མེད་མེད་སེམས་ཐག་ཚར་སོང་བ་དེ་དེ་ཡིན་ན་ཡང་གཅིག་ལས་འགུལ་དེ་ཐོག་ནས་ཨ་ཁུ་ཤ་གདོང་རེ་དེ་ཡང་དངུལ་ག་ཆ་རེ་ཁྱེར་ཡོང་གི་ཟེར་གི། དེ་མོ་གི་ཡ་མཚན་གི་ཨ་ཁུ་ཕྱུག་པོ་ཟེར་རེད་ཟེར་གི། ཁ་ཟ་མི་དགའ་གི་རྒྱབ་གོན་མི་དགའ་ནི་དེ་མོ་ཟེར་རེད་ཟེར་གི། ད་ངོ་མ་གི་སེར་སྣ་ཏག་ཏག་གི་འདུག་རྒྱུ་ན་སེར་སྣ་ཤས་ཆེར་བསྟེན་པ་རྣམས་ཡི་དྭགས་སུ་སྐྱེ་བར་འགྱུར་ལ་གསུངས་ནི་དེ་རེད། དེས་ན་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་རེད། གཅིག་སྦྱིན་གི་སྦྱིན་གི་འདུག་རྒྱུ་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་གཅིག་ཟིག་སྦྱིན་དགོས་གི་ཟེར་ན་དགའ་འཇོག་གི་ཟེར་གོ་ག་འུ་ཆོ་གཅིག་ཟིག་སྦྱིན་དགོས་གི་ཟེར་སྤོ་ལངས་འཇོག་ག་ད། ད་དེ་མི་ཚད་གི་ད་ཡ་མཚན་གི་སྒོར་རྡོག་གཅིག་ཡོད་ན་ར་དེ་མཉམ་སང་རྒྱ་ཡི་གཅིག་བཞི་ནི་དེ་གླུ་ལེན་ག་གཅིག་བྲོ་རྡུང་ག་གཅིག་སྐད་བཙུ་ནི་མནའ་མ་ལྡང་ག་གཅིག་འོ་ད་རྣམ་པ་སྣ་ཚོགས་མཐོང་ཆུང་ཡིད་ཚིམ་པ་རེ་ངག་བཞག་རེ་ཁོ་རང་ག་ཅིག་ཡ་མཚན་གི་རྒྱལ་བའི་གོ་འཕང་ལ་ཐོབ་བསྡད་ག་དེ་མེད་གོ་ག་འོ་ད་དེ་སྤྱིར་བཏང་གི་དེ་གསུང་གི་སྦྱིན་པ་བཏང་ཚུལ་དེ་དེ་སུའི་ནང་སྦྱིན་པ་བཏང་ན་ཚིག་སྙན་པོ་བཤད། འོ་ད་ལག་པ་གཉིས་ཀ་གི་སྲང་དུས་སུ་ཡུན་རིང་འགོར་སྐབས་ཅིག་གིས་མ་བྱིན། དེ་ཡི་ད་དེ་སྦྱིན་པ་དེ་ཁུ་གི་དངོས་གཙང་བ་སྦྱིན་རྒྱུ་ཡིན་ན་ཧ་ཅང་གི་དེ་དགེ་རྩ་རྒྱ་ཆེན་པོ་ཡོད་གི་དེ་གསུང་གི། དེ་གི་ཡང་སྦྱིན་བྱའི་རྫས་ལ་ཁྱད་པར་ཡོད་ནི། འོ་ད་དཔེར་བཞག་ན་ཕྱི་དྲོའི་ཁ་ཟས་ཕངས་བཞག་ནས་གྲྭ་བ་ཚོ་སོང་ཡི་ཕྱི་དྲོའི་དགོང་མོ་འདི་དགོང་ཟས་དྲང་དགོས་ནི་འདྲ་འདྲ། དེ་གི་སྨྱུང་གནས་གི་ཉི་མ་ཟ་རྒྱུ་སྦྱིན་དགོས་ནི་འདྲ། ཆང་འཐུང་སྤྱད་རིན་པ་སྟེར་དགོས་ནི་འདྲ་འདྲ། ལྟོ་ཉོ་སྤྱད་སྦྱིན་དགོས་ནི་འདྲ་འདྲ། དེ་གི་སངས་རྒྱས་ཆོས་ལུགས་དང་དེ་ལྟ་སྒོམ་སྤྱོད་གསུམ་ལ་དགག་པ་གཏོང་བྱེད་ཀྱི་དཔེ་ཆ་བརྩམ་གི་ཡོད་ན་དེ་དཔེ་ཆ་རྩོམ་བྱེད་ཀྱི་དཔེ་རིན་སྦྱིན་དགོས་ནི་འདྲ་འདྲ། འདི་ད་སྐབས་ཀྱི་སྐད་ཆ་མ་རེད་གོ། སྔར་ནས་དུ་སོང་ནས། འོ་ད་སངས་རྒྱས་ཆོས་ལུགས་ར་ཨ་ཚོའི་ནང་འདི་ལྟ་སྒོམ་སྤྱོད་གསུམ་ར་དེ་ཚོ་དགག་པ་གཏོང་བྱེད་ཀྱི་ཆེད་དུ་གླེགས་བམ་འདི་བཟོ་བྱེད་ཀྱི་དཔེ་ཆ་རིན་པ་བྱིན་ན་སྦྱིན་བྱའི་རྫས་མ་དག་པ་ཡིན། དེ་གཏན་ནས་སྟེར་མི་ཆོག་དུ་སོང་ནས། དེ་གི་ད་ཚེ་སྲོག་ལྟ་བུའི་བློ་སྐྱེས་ཏེ་སོང་ནས་རེད། སྤྱོད་འཇུག་ཆེན་མོའི་ནང་རང་གི་ལུས་སྲོག་འདི། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི་ལ་ལར་སྐུ་དང་གཞན་དུ་སྲོག་སྡིག་པའི་གཉེན་དང་ལོངས་སྤྱོད་ཚོགས་ཟེར་གོ་ནི་འདི་དེ་ལྟ་བུའི་རང་གི་ལུས་ལ་ཚོད་མ་ལྟ་བུའི་བསམ་བློ། འོ་ད་ངོ་མ་གི་བདག་འཛིན་འདྲ་ཆགས་ཞེན་འདྲ་དེ་ཚོ་སྤངས་བཞག་ནས་དཀའ་བ་འདི་སྲོག་བཏང་ན་ཆོག་གི་མ་གཏོགས་དོན་དག་ཆུང་ཆུང་གི་ཆེད་དུ་སྲོག་བཏང་ན་མི་ཆོག་གསུངས་ནི་རེད་བོ། འདི་སྤྱོད་འཇུག་ཆེན་མོ་ར་ལམ་རིམ་ཆེན་མོ་ཟེར་ན་རྩ་བ་ཉིད་ནས་མི་ཆོག་ཚད་ཅིག་ཡོད་གསུང་གོ། འོ་ད་གང་ལྟར་ཀྱང་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། འོ་ད་སྦྱིན་པ་བཏང་ཡི་ད་དེ་རང་གི་རྒྱལ་སྲས་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་སློབ་དགོས་ན་སྙིང་སྟོབས་མི་ཞུམ་ཅན་གྱི་འོ་ད་སྙིང་སྟོབས་ཁྱད་པར་ཅན་རྒྱུད་ལ་སྐྱེ་ཆེད་རེད། དེ་ལྟར་ཤེས་ནས་རྒྱུ་མཚན་དེ་ལྟ་བུ་ཤེས་ཡི་ད་དེ་སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་སོགས་ཀྱི་ལུས་དང་སྲོག་དང་ལོངས་སྤྱོད་ལ་སོགས་པ་ཡོངས་སུ་གཏོང་ཡོངས་སུ་རྫོགས་པ་གཏོང་འཇོག་གི། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས་ལུས་དང་སྲོག་དང་ལོངས་སྤྱོད་ཀྱི་ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན་དགོས། འོ་ད་རྗེ་ཐམས་ཅད་མཁྱེན་པ་ཁོང་གིས་ར་ལམ་ཀ་འདི་ཞུགས་ནི་ཡིན། ཁྱེད་ཅག་ཡང་ལམ་དེ་ལ་ཞུགས་ཤིག་གསུང་གི་ཡོད་ནི་དེ། དེས་ན་ འདི་སྦྱིན་པ་ཟེར་གོ་ནོ་དེ་ཆི་ཟེར། གཏོང་བའི་སེམས་ཟེར། སྦྱིན་པ་ཟེར་གོ་ནོ་དེ་ཡིན་ད་མིན་གི་ཅིག་ཟེར། སྦྱིན་བྱའི་རྫས་མེད་ན་ར་ཆོག་ནི་རེད། འོ་ད་རང་གི་བསམ་བློ་གི་གཏོང་བའི་ཤུགས་རྫོགས་སོང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གོ་ནི། དེའི་རྒྱུ་མཚན་གི་གཏོང་བའི་སེམས་པ་ཟེར་གི་མྱིང་ང་ད་སྦྱིན་པ་ཟེར་གོ་ནི། དེའི་རྒྱུ་མཚན་གི་དེ་ན་རང་སྦྱིན་པ་བཏང་བཏང་བོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མ་རེད། འདི་ནས་བཤད་གོ་ནི་དེ། འདི་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུང་གོ་ན། རྒྱལ་སྲས་ཀྱི་སྤྱོད་པ་འདི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པ་ཟེར་གོ་ནི་དེ། དེས་ན་ད་སྐབས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་འཚང་རྒྱ་སོང་ཟིག་སྐྱེས་བུ་དམ་པ་མང་བོ་འཚང་རྒྱ་སོང་ཟིག་ཟེར་གོ་གི། ད་རུང་དེ་མོའི་དབུལ་བོ་མང་ང་ཟིག་ཡོད་གི། ད་འདི་དག་ཐམས་ཅད་པོ་ར་སྦྱིན་པའི་ཕ་རོལ་ཏུ་མ་རྫོགས་ཟིག་མ་ཕྱིན་ཟིག་ད་རུང་དབུལ་བོ་ཡོད་ཡི་ཆི་རེད་ཟེར་རྒྱུ་ནི་མ་རེད། འོ་ད་རང་གི་བསམ་བློ་གི་སྟེང་ནས་བསམ་བློ་གི་ཤུགས་རྫོགས་སོང་དུས། སྦྱིན་པའི་བསམ་བློ་གི་ཤུགས་རྫོགས་སོང་དུས་ད་དེའི་མྱིང་ང་ད་འདི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་པ་དེ་རེད། དེས་ན་སྦྱིན་པའི་ངོ་བོ་དེ་ཆི་མོ་ཟིག་རེད་ཟེར་ན། ཡོ་བྱད་ཐམས་ཅད་དང་རང་གི་ལུས་ལ་མི་ལྟ་བའི་བྱང་ཆུབ་སེམས་དཔའི་མ་ཆགས་པ་དང་ལྷན་ཅིག་སྐྱེས་པའི་སེམས་པ་ཟེར། འོ་ད་གཙོ་བོ་གཏོང་སེམས་ཟིག་གི་སྟེང་ང་ད་གོ་དགོས། ལམ་རིམ་ཆེན་མོ་ནས་གསུང་གི་ཡོད་དུས། གཏོང་བའི་སེམས་པ་དགེ་བ་དང་དེས་ཀུན་ནས་བསླང་བའི་ལུས་ངག་གི་ལས་སོ་གསུངས་པ་ནི། སྦྱིན་པ་ཟེར་གོ་ནི་དེ། དེས་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་ཚུལ་ཆི་མོ་ཟིག་རེད་ཟེར་ན། སྤྱོད་འཇུག་ཆེན་པོ་གི་ནང་གསུང་གི་ནི་དེ་རེད། གལ་ཏེ་འགྲོ་བ་དབུལ་བོར་སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་བཀྲེན་ཡོད་ན་སྔོན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་སྦྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ་གསུང་གི་ནི་དེ། དེས་ན་ད་རུང་ར་འཇིག་རྟེན་གྱི་ཁམས་དབུལ་བོ་དང་ཉམ་ཐག་ད་མང་བོ་ཡོད་གི་མོ། དེ་ཚོ་སྦྱིན་པའི་ཕ་རོལ་ཏུ་མ་རྫོགས་ནི་རེད་ཟེར་ན་མ་རེད། ད་གཙོ་བོ་གང་རེད་ཟེར་ན། དེ་སྤྱོད་པ་བདོག་པ་ཐམས་ཅད་རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལུས་སྲོག་ལོངས་སྤྱོད་དེ་དགེ་རྩ་དང་བཅས་པ་ཐམས་ཅད་པོ་ད་གཞན་ཕ་རོལ་ལ་སྦྱིན་རྒྱུ་ཡིན་བསམ་གྱི་བསམ་བློའི་ཤུགས་རྫོགས་སོང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་གོ་ནི། འོ་ད་སྦྱིན་པའི་ཕར་ཕྱིན་ཟེར་གོ་ནི་དེ་མོ་ཟིག་རེད། ད་འདི་ཚོའི་སྐོར་ར་བཤད་རྒྱུ་མང་ང་ཡོད་གི་ར། དེ་ལྟ་བུའི་སྦྱིན་པ་ལ་དབྱེ་ན། ཟང་ཟིང་གི་སྦྱིན་པ། ཆོས་མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་གྱི། ཐོག་མར་ཟང་ཟིང་སྦྱིན་དགོས་ནི། འུ་ཚོས་གཞན་པ་སེམས་ཅན་མང་བོ་དབང་དུ་འདུ་དགོས་ན་ཐོག་མར་ཟང་ཟིང་གི་བསྡུ་དགོས་གསུང་གི། དེ་གི་ད་ཆོས་ཀྱི་བསྡུ་དགོས། དེ་གི་ད་མི་འཇིགས་པ་གི་བསྡུ་དགོས་གསུང་གི་ནི་དེ། དེའི་ནང་གི་ཆེས་གལ་ཆེན་པོ་དེ་གང་རེད། ཆོས་ཀྱི་སྦྱིན་པ་དེ། ད་ཡིན་ད་མིན་གི་ཅིག་ཟེར་སྦྱིན་པ་གཏོང་དགོས་དེ་སྦྱིན་བྱའི་རྫས་མེད་ན་ར། འོ་ད་གཙོ་བོ་ཆོས་སྦྱིན་ཡིན་ད་དེ། ད་འདི་ཡིན་ད་དེ་འུ་ཚོའི་དགེ་རྒན་ཚོ་ཡིན་ན་ར་དེ་རེད། ངོ་མ་གི་དགེ་རྒན་ཡིན་རྒྱུ་སླ་མོ་ཟིག་མ་རེད། དཀའ་མོ་ཟིག་རེད། དེ་གི་ཧ་ལས་པ་དཀའ་མོ། འུ་ཚོའི་དཔེ་ཁྲིད་ཙི་ཡོད་བསམ་ཡིན་ད་ན་ཅིག་གནོན་ཤུགས་ཟིག་གི་མནན་ནས་ད་ན་ད་སྡོད་ནི་རེད། རྒྱུན་གི་ངི་ཆོའི་དགོན་པའི་ནང་ནས་དགེ་བཤེས་ཟིག་གི་རྒྱུན་གི་དེ་གསུང་གི་དེ། ད་ཅིག་འཛིན་གྲྭ་གཏུག་ན་ན་དཔེ་ཁྲིད་གལ་ཆེན་འདྲ་ན་ཡོད་དུས། མཚམས་མཚམས་མ་གཅིག་གི་དཔེ་ཁྲིད་མང་བོ་གི་མ་བ་དེ་ཡི་དེ་སྒོ་རེ་ཡོད་རྒྱུ་ཡིན་ན། ཨ་ཁུ་སྤྱིར་ན་དཔེ་ཆ་ལྟ་མི་དགོས་ནི་དེ་ཚོ་སོང་ཡི་སྤང་གི་ནང་རྩྭ་ནང་ཉལ་ཡི། དེ་གི་ཁ་བརྡ་ཡི་ད་ན་གཅིག་གཅིག་གཅིག་གི་ར་ན་ན་དེ་མོ་བསམ་དུས་ཡོད་གི་ཟེར། ངོ་མ་གི་དཔེ་ཁྲིད་ཟེར་གོ་ནི་དཀའ་མོ་ཟིག་ཡིན་ན་ར། འོ་ད་རང་ཁྱེད་ཆོ་ཡིན་ན་ཟབ་སྦྱོང་འཛིན་གྲྭ་ན་དེ་མོ་སྒྲུབ་གོ་ན་ར་གཙོ་བོ་ཆོས་སྦྱིན་རེད། ད་ངོ་མ་གི་ཆོས་ཀྱི་སྦྱིན་པ། ད་གཞན་ན་ཙི་གེ་ཟིག་ཤེས་གི་མེད་ན། ད་འདི་དབྱངས་གསལ་34ཟེར་ན་ཟབ། དཔེ་ཆ་དཔེ་ཁྲིད་ཇི་ཙམ་ཡོད་ན་བསམ་བློ་གཙང་མ་ཟིག་གི། འོ་ད་ཁོ་ཀྱི་རྒྱུ་ལོངས་སྤྱོད་ཟིག་ཨེ་ཐོབ་བ། རྒྱུ་ལོངས་སྤྱོད་མ་ཐོབ་ན་ར་མཚན་སྙན་གྲགས་ཟིག་ཨེ་ཐོབ་བ། དེ་ལྟ་བུའི་བསམ་བློ་བཟུང་ན་ཆོས་སྦྱིན་མ་རེད། ངག་འཁྱལ་རེད་གསུངས་གི། ད་ཉོན་མོངས་ཅན་ཀུན་འཁྱལ་བ་ཡིན་གསུངས་ནོ། ད་བསམ་བློ་གི་སྟེང་ད་ངོ་མ་གི་ཁྱད་པར་གཅིག་ཡོད་ནི་རེད། དགེ་རྒན་ཚོ་གི་རྒྱུན་གི་གསུང་གི་དཔེ་ཁྲིད་ད་འཇུག་གོ་དུས་ར་རང་གི་བསམ་བློ་ཡག་པ་བཟུང་བ་འདུག་ད་དེ་རིང་སོང་ཡིན་འདི་ཚོ་ཕན་ཟིག་ཐོགས་པར་གྱུར་ཅིག་དཔེ་ཁྲིད་དུ་ཚར་སོང་ན་ར་ང་ད་འདི་ཚོ་ཕན་ཟིག་ཐོགས་པའི་ནི་སྨོན་ལམ་བསམ་གྱི་བསམ་པ་བཟུང་མ་གཏོགས། དེ་རིང་ད་བཤད་དོ་ཡ། གཅིག་གི་ཁུར་ཏག་ཏག་ནོ། ད་གཅིག་གི་ཁ་ནས་རོ་ཆག་གི་འདུག་རྒྱུ་ཡི་ཞོག་དེ་མིན་བསམ་ན་ཆོས་སྦྱིན་འཇོག་གི་མེད་གི། ད་ངག་འཁྱལ་རེད་གསུང་གོ་གི། ད་དེ་གལ་ཆེན་རེད། དེ་གི་ད་མི་འཇིགས་པའི་སྦྱིན་པ་ཟེར་གོ་ནི། མི་འཇིགས་པའི་སྦྱིན་པ་ར་དེ་ཚོ་ངི་དགེ་རྒན་བཀའ་དྲིན་ཅན་སོང་ཚོ། དེ་མིན་རྗེ་བཙུན་མི་ལ་གཉིས་པ་ཟེར་ཡིན། ཧ་ལས་པ་གི་རྣམ་འགྱུར་ར་ཆེན་པོ། དེ་མིན་གི་ང་ཆུང་དུས་གི་དགེ་རྒན་དེ་སང་གི་རྒྱུན་གི་དེ་གསུང་གི། དཔེར་བཞག་ན་མི་འཇིགས་པའི་སྦྱིན་པ་ཟེར་གོ་ནོ་དེ་དཔེ་ཟིག་བཞག་ན། འདི་ཟིག་ར་ཆུ་གི་ཟིག་ཉལ་བསྡད་རྒྱུ་ན། ཆུ་གི་ཟིག་ཉལ་བསྡད་རྒྱུ་ན་ཁྱོད་ཧ་ར་རོགས་ནས་འགྱོ་བ་དེ་ཁྱོས་དེ་ལག་པ་གཡུག་གོ་ནི་འདྲ་ན། དེ་ལྕག་སོང་གོ་ནི་འདྲ་ན། རྣམ་པ་སྣ་ཚོགས་ཡིན་ན་གཅིག་གི་སྙིང་ལོག་ཡེ་གོ་ཀ། དེ་མ་ཡ་ཁྱོས་མི་ཤེས་ཀ་ཆེ་ཡ། འོ་ད་སློང་མོ་ཆེ་བ་ད་སོང་ན་ཆུ་གི་ར་བཞེས་ན་ན་དེ་ཡི་མ་ར་ཉལ་འཇོག་ག་ཟེར། ཁྱོད་ཧ་ར་རོགས་ནས་འགྱོ་བ་དེ་འགྲོ་རྒྱུ་འདྲ་འདྲ་ཡེ་གོ་ན། ཁྱོས་དེ་གནོད་འཚེ་མེད་རྒྱུའི་བསམ་པ་འདི་ནམ་རྒྱུན་འདྲ་འདྲ་བསྟན་ནས་ཡག་པ་ཡེ་བུད་འགྱོ་རྒྱུ་ན། དེ་ར་སེམས་ལྷོད་ད་ན་འདྲ་བ་ཡི་མ་ར་སློང་མོ་ཡིན་ན་ནི་འདུག་འཇོག་ན། དེ་ད་ཁྱོད་ཀྱིས་མི་འཇིགས་པའི་སྦྱིན་པ་རེད་དེ་མོ་གསུང་གོ། འོ་ད་མི་འཇིགས་པའི་སྦྱིན་པ་གཞན་གྱི་སྲོག་སྐྱོབ་རྒྱུ། ད་རྣམ་པ་སྣ་ཚོགས་ནི་རེད། འོ་ད་མི་འཇིགས་པའི་སྦྱིན་པ་ལ་སྣ་ཚོགས་ཡོད་གི། ད་དེ་ལྟ་བུའི་སྦྱིན་པ། དེའི་སྦྱིན་པ་དེ་ལ་ནང་གསེས་ཀྱི་དབྱེ་བ་ར་དེ་ཚོ་བྱས་ན་ད་མང་བོ་ཡོད་གི། དེ་གི་ད་ལུས་དང་ངག་གཙོ་བོ་མ་རེད། སེམས་གཙོ་བོ་རེད། ད་རང་ལ་བདོག་པའི་ལུས་དང་ལོངས་སྤྱོད་དགེ་རྩ་ཐམས་ཅད་སེར་སྣའི་འཛིན་པ་བཅོམ་ནས་ད་དེ་གཞན་ལ་བསམ་པ་ཐག་པ་ནས་གཏོང་ཐུབ་སོང་ན། དེ་དེ་ཙམ་མ་ཟད་དེའི་འབྲས་བུ་དང་བཅས་པ་ཐམས་ཅད་གཏོང་ཐུབ་སོང་ན། དེ་སྦྱིན་པའི་དེ་གི་ཕ་རོལ་ཏུ་ཕྱིན་ཚུལ་རེད། དེས་ན་སྦྱིན་པའི་ཕན་ཡོན་དྲན་ནས་ད་དེ་ལ་ཕན་ཡོན་མཐའ་ཡས་པ་ཡོད། ད་ཐམས་ཅད་ཀུན་ནོ་སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་གསུང་གོ་ནོ། འོ་ད་ཡོངས་སུ་མཁས་པའི་ལམ་བཟང་བསྟེན། ལམ་བཟང་མཁས་པས་བསྟེན་པའི་རྒྱུ་མཚན་གྱིས་ང་ཡང་ལམ་དེ་ལ་ཞུགས་རྒྱུ་ཡིན་བསམ་གྱི་བསམ་བློ་ཟིག་སྐྱེས་ཐུབ་ན་ད་སྦྱིན་པ་རེད། དེས་ན་སྦྱིན་པ་རེད། དེ་གི་དུས་ཚོད་ཅིའི་སྟེང་འགྲོ་གི་ནི་རེད། དོ་དགོང་བདུན་འདྲ་ཚ་ཡི་དང་ཚོགས་ནི་ར། ད་ཅི་རེད། དགུ་དང་འགྲོ་གི་ནི་རེད། འོ་རེད་ཡ། ཡ། ཡ་དེ་རེད། དེ་གི་ད་སྦྱིན་པ་བྱས། དེ་གི་ད་ཚུལ་ཁྲིམས་རེད། ད་ཚུལ་ཁྲིམས་ཡིན་གྱི་ན་ཚུལ་དང་མཐུན་པའི་ཁྲིམས་ཡིན་པས་ན་ཚུལ་ཁྲིམས་ཟེར། ཚུལ་ཁྲིམས་ཀྱི་སྐབས་དོན་ལ་ཞི་ལ་ཟེར་གི་ཟེར། ད་ཁ་སང་བཤད་ནོ་དེ་རེད། ད་འདིའི་སྐོར་ར་ཅི་མང་བཤད་མི་དགོས་གི། ཚུལ་ཁྲིམས་ཟེར་གོ་ནོ་འདི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་སྤོང་སེམས་ཟེར་གི་མྱིང་ང་ཚུལ་ཁྲིམས་ཟེར་གོ་གི། དེ་ལྟ་བུའི་ཚུལ་ཁྲིམས་ལ་ཡང་ད་ཐམས་ཅད་ན་ཚུལ་ཁྲིམས་གསུམ་ཡོད་གི། དེས་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ཚུལ་ཡང་གཙོ་བོ་གང་རེད་ཟེར་ན་སྲུང་སུའི་དེ་གནོད་སེམས་སྤོང་བའི་སེམས་པའི་ཤུགས་རྫོགས་སོང་ནས་མྱིང་ང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གོ། སྤྱོད་འཇུག་གི་ནང་གསུང་གོ་ནི། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བ་དྲི། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད་གསུང་གོ་ནི། འོ་ད་གཞན་གནོད་གཞི་དང་བཅས་པ་ལས་སྤོང་བའི་སེམས་པའི་ཤུགས་རྫོགས་སོང་ན་ཚུལ་ཁྲིམས་རེད། འོ་དེས་ན་ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་རྒྱུ། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་གཞི། ཞེ་སྡང་ལག་འགྲོའི་དགྲ་ལ་ནམ་མཁའ་དང་། ཚིག་རྩུབ་བཙོན་ལ་སྲ་བའི་གོ་ཆ་ཡིན་གསུང་གོ་ནི། འོ་ད་ཚུལ་འདི་དེ་རེད། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་རྒྱུ་གསུང་གོ་ནི། ད་དེ་ལྟ་བུའི་ཚུལ་ཁྲིམས་ཀྱི་ཕན་ཡོན་ལ་སོགས་པ་ཁ་སང་ངི་ན་བཤད་བཞག་ན་ཆོག་ནི་ཅི། དེ་གི་ད་གསུམ་པ་གང་རེད་ཟེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་བསོད་ནམས་ཀྱི་ཚོགས་གསོག་བྱེད་ཡིན་ནི་རེད། དེ་གི་བསམ་གཏན་དང་ཤེས་རབ་གཉིས་ཀ་ཡེ་ཤེས་ཀྱི་ཚོགས་གསོག་བྱེད་ཡིན་ནི་རེད། དེ་གི་བསོད་ནམས་ཀྱི་ཚོགས་བསགས་པའི་ལག་རྗེས་ལ་གཟུགས་སྐུ་འགྲུབ་ནི་རེད། ཡེ་ཤེས་ཀྱི་ཚོགས་བསགས་པའི་ལག་རྗེས་ལ་ཆོས་སྐུ་འགྲུབ་ཀྱི་ཡོད་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་རྣམ་མཁྱེན་འགྲུབ་ཀྱི་ཡོད་ནི་རེད། དེས་ན་གཉིས་ཀའི་ལག་རྗེས་མི་འདྲ་གི། དེས་ན་སུ་ཅན་ད་དེ་རེད། དེ་གི་ད་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་གསོག་བྱེད་ཀྱི། དེས་ན་དེ་ལྟ་བུའི་འདི་བཟོད་པ་གསུང་གོ་ནོ། གསུམ་པ་བཟོད་པ་ལྟ་བུ་ཟེར་གྱི་ན་གཞན་ལ་གནོད་པ་བྱེད་པ་ལ་གཞན་གྱིས་ཕྱིར་རང་ལ་གནོད་པ་བྱེད་པ་ལ་ཅི་མི་སྙམ་པ། རང་གི་རྒྱུད་ལ་སྡུག་བསྔལ་བྱུང་བ་དང་དུ་ལེན་ཐུབ་པ། ཆོས་ལ་ངེས་པར་སེམས་པ་ལ་སོགས་པ་ཤིན་ཏུ་མོས་པ་དེ་མྱིང་ང་ད་སྦྱིན་པ་ཟེར་གོ་གི། ད་མ་རེད། བཟོད་པ་ཟེར་གོ་གི། དེ་ལྟ་བུའི་བཟོད་པ་དེ་མི་མཐུན་ཕྱོགས་ལས་རྒྱལ་བྱེད། དེ་དེའི་སེམས་ཞུམ་ནས་དཔའ་ན་ན་མ་ར་ཞུམ་ནས་འགྱོ་གོ་ནོ་དེ་ལས་སེམས་བཟང་དུ་བྱེད། དེ་ལྟ་བུའི་བསམ་པ་ཁྱད་པར་ཅན་ཟིག་རེད། དེའི་རྒྱུ་མཚན་གྱིས་དེའི་བཟོད་པ་དེ་ལ་བཟོད་པའི་ཕར་ཕྱིན་དེ་ལྟ་བུ་དེ་བཟོད་པ་རེད། དེ་ལྟ་བུའི་བཟོད་པའི་ཕར་ཕྱིན་དེ་རྫོགས་དགོས་ན་ད་ཐམས་གསུང་གོ་ནོ་ངི་སྤྱོད་འཇུག་གི་ནང་ནས་ཚིག་ཏུ་དྲངས་ནོ་དེ། སེམས་ཅན་མི་བྲིན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་གསུང་གོ་ནོ་དེ། དེ་ལྟ་བུའི་རྒྱུ་མཚན་གྱིས་རང་གི་སེམས་པའི་ཤུགས་རྫོགས་སོང་ན། བཟོད་པའི་སེམས་པའི་ཤུགས་རྫོགས་སོང་ན་ད་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གོ། དེས་ན་བཟོད་པའི་ཕར་ཕྱིན་ལ་དབྱེ་བ་བྱས་ན། དེ་དགྲ་སོགས་གཞན་གྱིས་རང་ལ་གནོད་པ་བྱེད་པའི་ཚེ་ཁོང་ཁྲོའི་ཉེས་དམིགས་ཤེས་ད་དེ་ལ་མི་གནོད་ད་དེ་འདི་གནོད་བྱེད་ལ་ཅི་མི་སྙམ་པའི་དེ་གི་ཅི་མི་སྙམ་པའི་བཟོད་པ་ཟེར་གྱི་གཅིག། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གྱི་དེ་གི་གཉིས། དེ་ཅན་དུ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གྱི། བཟོད་པ་ལ་ནང་གསེས་དབྱེ་བ་གསུམ་འདི་ཡོད་གི། ད་དེ་ཚོ་རེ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 ་ཨ་ཅུ་བཤད་མི་དགོས་ཀྱི་ཆེ་ཡ་ཟོ། ད་མཐར་གཏུགས་ན་བཟོད་པ་སྒོམ་པའི་ཕན་ཡོན་ག་འདྲ་ཟིག་རེད་ཟེར་ན། ད་བྱང་ས་ར་དེ་ཚོ་ནས་གསུང་གོ་ནོ། ད་འདིའི་ལམ་རིམ་ཆེན་མོ་ཨ་ཙི་ལམ་རིམ་འདི་བསྡུས་དོན་གྱི་ནང་ར་མང་གསུང་གི་ཡོད་གི་ར། ད་གཙོ་བོ་བྱང་ས་ནས་གསུང་གོ་ནོ་དེ་རེད་ཟེར། བྱང་ཆུབ་སེམས་དཔའ་ཐོག་མ་ཁོ་ནར་བཟོད་པ་ལ་ཕན་ཡོན་དུ་ལྟ་བ་ཡིན་ཏེ། བྱང་ཆུབ་སེམས་དཔའ་སོགས་ཀྱིས་ད་བཟོད་པའི་ཕན་ཡོན་གྱི་སྒོ་ནས་བཟོད་པ་ལ་ཤུགས་ཆེན་པོ་བྱེད་དགོས། གང་ཟག་བཟོད་པ་ཅན་ནི་ཕྱི་མ་ལ་དགྲ་མང་བར་མི་འགྱུར་བ་དང་། བཟོད་པ་སྒོམ་བྱས་ན་ཚེ་འདི་དང་ཕྱི་མ་ལ་རང་ཉིད་ལ་དགྲ་ཇེ་ཉུང་བར་འགྱུར་གི། དེ་གི་བདེ་བ་དང་ཡིད་བདེ་བ་མང་གི། ནམ་ཡིན་ན་ར་རང་གི་སེམས་དེ་དེ་བདེ་དགེ་ཁྱད་པར་ཅན་གྱི་ཆ་ཡིན་འདུག་གི། འཆི་བའི་དུས་ཚེ་འགྱོད་པ་མེད་པར་འཆི་ཐུབ་པ་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པ་ཡོད་གི། དེའི་རྒྱུ་མཚན་གྱིས་ད་འདི། ད་ཆི་ཟེར་དགོས། གཞན་དོན་མི་འདོར་བ། དེ་དགེ་རྩ་མི་འཇོམས་པ། ད་བཟོད་པ་ར་དེ་ཚོ་ཡིན་ན་སྐྱེ་དགུའི་ཡིད་འཕྲོག་པར་བྱེད་པ། ཉོན་མོངས་ཀྱི་གདུང་བས་དཀའ་ཐུབ་པ་རྣམས་ཀྱི་དེ་སྟོབས་བརྟན་པར་འགྱུར་བ། ཞེ་སྡང་གི་དཔུང་གཞིལ་བ། ཚིག་རྩུབ་སོགས་ལ་ཅི་མི་སྙམ་པ། གནོད་སེམས་འཇོམས་པ། ལོག་སྒྲུབ་ཅན་ལོག་སྒྲུབ་ཀྱི་མདའ་གིས་འཕངས་ན་མདའ་གིས་ཕུག་མི་ཐུབ་ནས་གཟུགས་བཟང་པོ་ལེན་པའི་རྒྱུ་འགྱུར་གི། སུས་བཟོད་པ་མང་པོ་སྒོམ་བྱས་ན་གཟུགས་ཡག་པ་ཅན་ན་སྐྱེ་གི་གསུང་གི། ད་ཕན་ཡོན་མཐའ་ཡས་ཡོད་གི། དེའི་རྒྱུ་མཚན་གྱིས་ཆུང་རིམ་རང་གི་ཆུང་རིམ་ནས་གོམས་གི་འདུག་ན་མི་དཀའ། ད་སྤྱོད་འཇུག་ཆེན་པོའི་ནང་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ནོ་གསུང་གི་ནི་དེ་རེད། དེའི་རྒྱུ་མཚན་གྱིས་འོ་ད་བཟོད་པ་རང་གི་སོ་སྒོམ་ཅི་ཐུབ་བྱེད་རྒྱུ་བོ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་འདིའི་སྟེང་ལ་བཤད་རྒྱུ་མང་ཡོད་གི་ར། ད་ཉུང་ཉུང་ཡིན་བཞག་ན་དེ་ལྟ་བུ་ཟིག་རེད། དེ་གི་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་རེད། ད་བརྩོན་འགྲུས། ད་བརྩོན་འགྲུས་འདི་ཉུང་ཉུང་བྱ་དེ་ཅིག་ཆག་མེད་འགྱོ། ད་བརྩོན་འགྲུས་ཡིན་ན་བརྩོན་གང་དགེ་ལ་སྤྲོ་བའོ་གསུང་གི་ནི་དེ་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་གསུང་གི་ནི་དེ། བརྩོན་འགྲུས་ཟེར་གོ་ནོ་དེ་རང་གི་དགྲ་འདུལ་གཉེན་སྐྱོང་གི་ཕྱོགས་ལ་འབད་བརྩོན་བྱས་པ་ཙམ་པོ་དེ་སྡུག་རུས་རེད་མ་གཏོགས་གི་བརྩོན་འགྲུས་མ་རེད་གསུང་གི། བརྩོན་འགྲུས་ཟེར་གོ་ནོ་དེ་ངེས་ཅན་གི་ད་དགེ་བ་11་གི་ནང་ཚན་ཡིན། དགེ་བའི་ལས་ལ་དམིགས་ནས་སེམས་མངོན་པར་སྤྲོ་བའི་རྣམ་པ་ཅན། བྱེད་ལས་དགེ་བ་ཡོངས་སུ་སྒྲུབ་པར་བྱེད་པའི་སེམས་བྱུང་དེ་བརྩོན་འགྲུས་ཀྱི་མཚན་ཉིད་དེ་མོ་གསུང་གོ་ནོ་དེ། དེའི་རྒྱུ་མཚན་གྱིས་ད་བརྩོན་འགྲུས་གང་ཞེ་ན་ལེ་ལོའི་གཉེན་པོ་སྟེ་དགེ་བ་ལ་མངོན་པར་སྤྲོ་བའོ་ཟེར་མངོན་པ་མཛོད་ཀྱི་ནང་གསུང་གོ་ནོ། འོ་ད་དགེ་སེམས་ཁྱད་པར་ཅན་གྱི་ཕྱོགས་ལ་འབད་བརྩོན་བྱས་པ་དེ་བརྩོན་འགྲུས་རེད། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་ད་བརྩོན་འགྲུས་དེ། དེ་བརྩོན་པ་ལ་ངེས་ཅན་དུ་བརྩོན་འགྲུས་མ་བརྩོན་པའི་ལྡོག་ཟླ་ལེ་ལོ་དེ་འགོག་དགོས་གི། ཉོན་མོངས་རྣམས་ཀྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་སྐྱེ་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་གསུང་གི་ནི་དེ། དེ་ལྟ་བུའི་ལེ་ལོ་ལ་ད་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ་ཡོད་གི། དེའི་ནང་གི་ར་གཙོ་བོ་གཙོ་བོ་སློབ་མ་ཚོ་མཚོན་ན་བྱ་བ་ངན་ཞེན་གྱི་ལེ་ལོ་གི་ཕྱོགས་མི་འགྱུར་རྒྱུ། ད་ཅིག་ནམ་ཡིན་ན་ར་གྲོགས་ངན་པ་ཟིག་བསམ་བློ་ངན་པ་ཟིག་ཅིག་ཅིག་ཟིག་གི་ཕྱོགས་ཤོར་ཤོར་ར་འདྲ་ལས་ད་དོ་ནི་དེ་མ་ཡེ་ད་རེད། བྱ་བ་ངན་པ་གི་ཕྱོགས་མི་འགྱུར་རྒྱུ་གལ་ཆེན་པོ་རེད། ད་གི་ད་རང་གི་རང་གི་བརྙས་བཅོས། ད་ང་གྲྭ་བ་ཟིག་རེད། ང་རྒྱ་ཡིག་སོགས་དགོས་ནི་མ་རེད། ང་དབྱིན་ཡིག་སོགས་འཇམ་པོ་མ་རེད་དེ་བསམ་ནས་བརྙས་བཅོས་མ་ཡེ། འོ་ད་དེའི་རྒྱུ་མཚན་གི་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་དེ་རིག་པའི་གཞུང་གང་དང་གང་ཡིན་ན་ར་སྦྱང་གི། མ་མཐའ་མགར་བའི་མགར་ཁང་གི་ནང་གི་མགར་བའི་ཐོ་བ་ཙམ་ཡང་མགོ་བཞག་འདི་ལྟ་བུ་ལའང་མཁས་པར་གྱུར་ཅིག་གསུང་གི་ཟེར་གོ་ནི་དེ་རེད། དེའི་རྒྱུ་མཚན་གི་བདག་ཉིད་བརྙས་པའི་ལེ་ལོ་བྱེད་མི་ཉན་གི། དེ་གི་ད་སྒྱིད་ལུག་པའི་ལེ་ལོ། ད་ནམ་ཡིན་ན་གཉིད་ཡོད་གི་ཟེར་ན་མེད་ནི་ལ་ན། མེད་གི་ཟེར་ན་ཡོད་ནི་ལ། དཔེ་ཁྲིད་དེ་བཞག་དུས་གཉིད་འགྱོ་རྒྱུ་ན་ན། དཔེ་ཁྲིད་གྲོལ་བཞག་དུས་སད་ཡོང་རྒྱུ་ན་ན། འོ་ད་དེ་མོ་ཡོད་ག་ད། འོ་ད་ངོ་མ་གི་ངས་ནམ་ཡིན་ན་དེ་ཟེར་གི། ངུ་སོ་དཔེ་ཁྲིད་ད་མང་ང་འགྱོ་མྱོང་ང་། ཁོས་གོ་དུས་ཡོད་གི་མི་གོ་དུས་ཡོད་གི། དཔེ་ཁྲིད་གི་སྐབས་ནས་གཉིད་གཏན་ནས་མ་མྱོང་། དེ་ལ་ལ་དེ་ཡ་མཚན་ཟེར། དཔེ་ཁྲིད་དེ་བཞག་དུས་སེམས་ལྷོད་ད་འདྲ་འདྲ་བ་ཡོད། ད་སྐྲག་མི་དགོས་ན་བསམ་ཡང་གཉིད་འགྱོ་ག་ད་དེ་མོ་མི་ཉན་གི་ཡ། ད་དེ་རེད། དེ་གི་ད་དེ་ལྟ་བུའི་བརྩོན་འགྲུས་དེ་ལ་དབྱེ་ན། གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར་གི་དེ་མོ་ཟིག་གསུམ་ཡོད་གི། ད་རེ་རེ་བཞིན་དུ་བཤད་རྒྱུ་མི་ཚོགས་གི། དེ་གི་ད་དེ་ལྟ་བུའི་བརྩོན་འགྲུས་རེད། དེས་ན་དེ་ལྟ་བུའི་བརྩོན་འགྲུས་ཕུན་སུམ་ཚོགས་པ་ལ་གོམས་ན་ཕན་ཡོན་གང་ཡོད་གི་ཟེར་ན། ད་རྗེ་ཐམས་ཅད་མཁྱེན་པས་མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་འདི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུང་གི་ནོ། ད་འོ་ད་བརྩོན་འགྲུས་ཀྱི་ཕུན་སུམ་ཚོགས་པ་ཡིན་ན། ད་ཚེ་འདི་ཕྱི་གཉིས་ཀྱི་བྱ་བ་གང་ཡིན་ན་ར་ངས་རྒྱ་ཆེན་པོ་ཡང་དག་པ་མཐར་ཕྱིན་པ། འོ་ད་ཆ་ཚང་བའི་སྒོ་ནས་དེ་གི་མཐར་ཕྱིན་ཐུབ་གི། རྗེ་ཐམས་ཅད་མཁྱེན་པས་ཁོང་གིས་ཡང་དེ་ལྟ་བུའི་བརྩོན་འགྲུས་ལ་བརྩོན་པ་ཡིན། ཁྱེད་ཅག་ཡང་དེ་ལྟ་བུའི་བརྩོན་འགྲུས་ཁྱད་པར་ཅན་ལ་བརྩོན་གྱི་ཡོད་གསུང་གི་ནོ་དེ་ལྟ་བུ་རེད། དེའི་རྒྱུ་མཚན་གྱིས་ད་དེ་རིང་འདི་ནས་ད་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པ་གསུང་གི་ནོ་ནང་ནས་ཚིག་གི་ངོས་ཟིན་ལྟར་ན། དེ་སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་ཟེར། ཚུལ་ཁྲིམས་གཅིག་པོ་མ་གཏོགས་མ་གསུངས་ཟེར། འོན་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་གསུང་གི་ན། རྒྱལ་སྲས་ཀྱི་སྡོམ་པ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་གོ་ནི་རེད། དེའི་རྒྱུ་མཚན་གྱིས་ད་འདི་བསམ་གཏན་དང་ཤེས་རབ་གཉིས་ཀ་ལོགས་སུ་གསུང་གི་ཡོད་གི། ད་དེ་རིང་འདི་ནས་དེ་ལྟ་བུའི་དེ་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པ་དེ་ད་གི་སྦྱིན་པ། ཚུལ་ཁྲིམས། བཟོད་པ། བསམ་གཏན་གྱི་ངོ་བོ་ཟིག་ག་མདོར་བསྡུས་སུ། ད་ས་བཅད་དང་པོ་གི་ནང་ནས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གི་བསམ་བློ། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚད། ངེས་འབྱུང་གི་ཚད་ལ་སོགས་པ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པ་ད་མདོར་བསྡུས་སུ་བཤད་ནས་ཚིག་ག་ཡིན། ད་དེ་རིང་ད་གི་ཆོག་ནི་ཡིན་གི།